Tibet! Free Tibet! Free Tibet! ལོངས་ཤོག་ལོངས་ཤོག་བོད་མི་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་མི་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་མི་ལོངས་ཤོག་ད་ལྟ་འཚོགས་བཞིན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་དཔྱད་གཞིར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པ་དང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། སུད་བོད་མཐུན་ཚོགས་ཚོགས་པ་ཐུན་མོང་ནས་སྙན་ཞུ་ཞིག་འབུལ་ལམ་ཞུས་པ་བཞིན། སྙན་ཞུའི་ནང་དོན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་ངོ་སྤྲོད་གནང་དོན་དུ། ནས་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ཞབས་མི་ཤེལ་བ་ཤི་ལེ་བཅར་བྱས་ནས་ཨ་ནི་དེ་ང་ཚོས་ཀྱི་ཤོག་གུ་ཞིག་གི་སྙན་ཞུ་བྱོས། དེ་གཙོ་བོ་དེའི་ནང་དོན་དེ་བོད་ནང་ལ་ཆབ་སྲིད་ཀྱི་དཀའ་རྙོག་སྐད་ཡིག་ཆོས་རིག་གཞུང་དེ་ཚོའི་གི་ཨ་ནི་རང་དབང་མེད་པ་ཨ་ནི་པཎ་ཆེན་རིན་པོ་ཆེ་མཆོག་གིས་ཨ་ནི། དེང་སྐབས་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ཁུལ་ཕྱི་ཚུལ་མཐོང་སྣང་དུ་འདྲ་ཆགས་པོ་ཡོད་ཀྱང་། ནང་དོན་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་གོམ་སྟབས་འདི་མགྱོགས་སུ་འགྲོ་བཞིན་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་འགན་འཁུར་བཞེས་ཏེ་བོད་དང་ཡུ་གུར། ལྷོ་སོག་པོ། ཧོང་ཀོང་བཅས་ཀྱི་དངོས་ཡོད་ཀྱི་གནས་ཚུལ་ཇི་ཡིན་རྟོག་ཞིབ་གནང་མཁན་དམིགས་བསལ་སྐུ་ཚབ་མངགས་གཏོང་དགོས་པའི་རེ་སྐུལ་དང་། དེ་བཞིན་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་ཡོད་ཆ་མ་རྟོགས་པའི་པཎ་ཆེན་སྐུ་ཕྲེང་11་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡོད་མེད་ཀྱི་ཐད་ང་ཚོར་དུས་རྟག་ཏུ་བློ་འཚབ་ཡོད། གལ་སྲིད་སྐུ་འཚོ་བཞུགས་ཡོད་ན། ཁོང་དང་ཁོང་གི་ཡབ་ཡུམ་སྐུ་མཆེད་ཀྱིས་དབུས་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་འཕྲལ་དུ་གློད་གྲོལ་ཡོང་སླད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་གྱི་ཞི་བདེར་འགན་འཁུར་མེད་པའི་བྱ་སྤྱོད་དེ་དག་མཁྱེན་པའི་སྒོ་ནས་སྐབས་བབ་གནོན་ཤུགས་སྤྲོད་དགོས་ཞེས་སྙན་ཞུའི་ནང་བཀོད་འདུག་མཚམས་དེར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞལ་འབྱོར་སྙན་ཞུ་གནང་མཁན་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས་ནས། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཀྱི་བྱུང་རྐྱེན་གསལ་པོ་མ་ཤེས་པའི་ཉེར་ལེན་གྱིས། དེང་སྐབས་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་བོད་དང་ཡུ་གུར། ལྷོ་སོག་པོ། ཧོང་ཀོང་བཅས་ཀྱི་གནས་སྟངས་ལ་ཐུགས་སྣང་རྒྱབ་སྐྱོར་གནང་མཁན་མང་དུ་འགྲོ་གི་འདུག་ཅེས། སྔོན་མ་ང་རང་ཚོ་གིས་ཞུ་གཏུག་བྱེད་པའི་སྐབས་ལ་རྒྱལ་ཁབ་སུ་ལ་ཞུས་པ་ཡིན་ནའི་གི་མགོ་ཁྱོན་ནས་ཕྱེ་གི་མ་རེད། དེང་སང་མགོ་ཕྱེ་བ་མ། མགོའི་གི་ལྡེ་མིག་དེ་ཡར་ཕྱེ་བྱས་ནས་ང་ཚོ་གི་ཞུ་གཏུག་དེ་ཡར་ཞུས་པའི་སྐབས་ལ་ཚང་མས་གི་གསན་འཇོག་གནང་བྱས། གསན་འཇོག་གནང་པ་མ་ཚད་བྱས་ནས། རྒྱལ་ཁབ་མང་པོ་ཅིག་གི་གྲོས་ཚོགས་ནང་ལ་བགྲོ་གླེང་བྱས་བྱས་ནས་གྲུབ་འབྲས་གང་ལ་གང་འཚམ་ཐོན་བསྡད་ཡག་གི་དུས་ཚོད་བྱུང་ཡོད། རྒྱལ་ཚོགས་ཀྱི་དམིགས་བསལ་ཆེད་ལས་པ་12་ནས་རྒྱ་ནག་གཞུང་གིས་བོད་དང་ཡུ་གུར། ལྷོ་སོག་པོ་བཅས་གྲངས་ཉུང་མི་རིགས་ཀྱི་ཐོག་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་གྱིས་ཁོང་ཚོའི་ལུས་ཁམས་ཀྱི་བདེ་ཐང་ལ་འགན་སྲུང་མེད་པའི་སྒོ་ནས། གློ་བ་དང་སྙིང་མཁལ་མ་སོགས་བཏོན་ནས་གཞན་ལ་བཙོང་གི་ཡོད་པའི་སྙན་ཐོ་བཏོན་ཡོད། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཁོངས་མིའི་རྒྱལ་ཁབ་44འི་སྐུ་ཚབ་ནས་རྒྱ་ནག་གཞུང་གིས་ཡུ་གུར་དང་བོད། ཧོང་ཀོང་བཅས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་མུ་མཐུད་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་ལ་སྐྱོན་བརྗོད་ནན་པོ་གནང་ཡོད། གཞན་གྱིས་དོ་སྣང་རྒྱབ་སྐྱོར་གནང་པའི་སྐབས་ང་ཚོས་སྔར་ལས་ལྷག་པའི་སྒོ་ནས་ལས་འགུལ་གནང་རྒྱུའི་དུས་ལ་སླེབས་ཡོད་ཅེས་འགྲེལ་བརྗོད་གནང་སོང་། མཇུག་ཏུ་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ་ནས་སྤྱི་ལོ་2022་ལོའི་ཨོ་ལིམ་པི་ཡག་གི་དགུན་དུས་ཀྱི་རྩེད་འགྲན་དེ་རྒྱ་ནག་མིན་པའི་ཡུལ་གྲུ་གཞན་ཞིག་གི་ནང་ལ་སྐོང་ཚོགས་གནང་དགོས་ཞེས་རེ་སྐུལ་དང་། དེ་མིན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ནས། ཚོགས་པ་ཁག་གི་འགོ་ཁྲིད་རྣམ་པ་ཚོ་ཚང་མ་ལ་ངས་འབོད་སྐུལ་ཞུ་ཡ་ཡིན། ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཚང་མས་ཀྱི་མཉམ་ཐོག་ཐོག་མཉམ་རུབ་ཐོག་ནས་འདུག་བྱས་ནས་གོ་སྒྲིག་ཞུ་རོགས་བྱེད་ཞུ་ཡ་ཡིན། སུད་སི་གྲོང་ཁྱེར་ཇི་ནི་ཝ་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།